ཞེ་པོ་ཞེ་པོ་ཅིག་རྣམ་པ་ཚོ་མཉམ་དུ་མཇལ་ཐུབ་མ་སོང་། ཡིན་པ་ཡིན་ན་ད་སོ་སོ་ཡང་དོ་སྣང་བྱེད་དགོས་ཡ་དང་ནམ་རྒྱུན་ནས་ཟུར་དང་འབྲེལ་བ་ཡོད་ཀྱི་དེ་ཚོ་ལ་མུ་མཐུད་ནས་འབྲེལ་བ་བྱེད་དགོས་ཡ་རེད། དོ་སྣང་བྱེད་དགོས་ཡ་རེད། ངོ་དེབ་ནང་ལ་རྣམ་པ་ཚོ་ལ་ཕན་པ་དང་ད་དེ་འདྲའི་གནས་ཚུལ་དེ་ཚོ་པར་པར་བྲིས་ཏེ་མཁན་རིན་པོ་ཆེ་འཇམ་དབྱངས་ལགས་འཚམས་འདྲི་ཡོད། འོ་དེ་འདྲའི་འདྲ་བོ་ཞིག་རེད། རྣམ་པ་ཚོ་ད་ངེད་ཀྱི་ད་ག་ལ་བ་དེ་པར་དང་དུས་ཚོད་དེ་འདྲའི་འདྲ་བོ་ཞིག་རྫོགས་སོང་ར། ཡིན་ནའི་ད་སོ་སོ་རྒྱ་གར་གྱི་གསར་འགྱུར་ལྟ་དགོས་ཡ་དང་འཛམ་གླིང་གི་གསར་འགྱུར་ལྟ་དགོས་ཡ་དང་ང་ཚོ་བཙན་བྱོལ་ནང་གི་གནས་ཚུལ་ལྟ་དགོས་ཡ་དང་དྲ་རྒྱའི་ནང་གི་གནས་ཚུལ་ལྟ་དགོས་ཡ་དེ་ཚོ་ནི་ད་ཁོ་མུ་མཐུད་ནས་འགྲོ་བསྡད་ཀྱི་ར། ག་ཟེར་ན་ད་སོ་སོ་གི་རུ་སྐོར་ནང་འདི་འཛུལ་ཚར་དུས་ག་ལ་མར་བཏོན་ལྕགས་སྲིན་པོ་དང་བྲིས་ནས་ལབ་ད། དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་ད་སོང་ཙང་ད་ལྟའི་ད་ང་ཚོ་གི་རྩ་བའི་གི་ད་ད་ལྟའི་དུས་ཚོད་འདི་ལ་འཛམ་བུ་གླིང་ནང་ལ་གནས་ཚུལ་ཆེན་པོ་གཅིག་འདི་ད་ད་ལྟ་ཨིན་ཌོ་ནེ་ཤི་ཡ། ཨིན་ཌོ་ནེ་ཤི་ཡ་ཟེར་ན་རྣམ་པ་ཚོ་མཁྱེན་གྱི་རེད། ད་སྐུ་ཞབས་ཚོ་ཡིན་པ་ཡིན་ན་ཕལ་ཆེར་མཁྱེན་གྱི་རེད། བླ་མ་ང་རང་ཚོ་གི་དཔེ་ཆ་ལྟ་ས་དང་འདྲ་བ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་ཨ་ནི་བླ་མ་གསེར་གླིང་པའི། བླ་མ་གསེར་གླིང་པའི་རྩ་ནས་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ཞུས་པ་རེད་ཅེས་གསུང་གི་ཡོད་རེད་བ། དེ་འདྲ་བླ་མ་གསེར་གླིང་པའི་གི་ལུང་པ་དེ་ག་བ་རེད་ཞུས་པ་ཡིན་ན་ད་ཨིན་ཌོ་ནེ་ཤི་ཡ་རེད་གསུང་གི་ཡོད། སོང་ཙང་འོ་འདི་ཨིན་ཌོ་ནེ་ཤི་ཡ་གི་ལུང་རྒྱལ་ས་སྦ་ལི་ལ་ཟེར་ས་ཆ་དེ་ལ་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་20་གི་ཚོགས་འདུ་ཅིག་ད་ཕལ་ཆེར་དེ་རིང་འགོ་བཙུགས་ཡིན་ན་ཁ་སང་འགོ་བཙུགས་ཅིག་ཚོགས་ཀྱི་འདུག་ར། ད་དེའི་ཚོགས་འདུ་དེ་སྐད་གྲགས་ཆེན་པོ་འདྲ་བོ་ཞིག་རེད། ད་དེ་འདི་སྒང་ལ་ཡ་རེ་ཤི་ཡ་གི་སྲིད་འཛིན་པུ་ཏིན་དང་པོ་ཚོགས་འདུ་དེ་ལ་འགྲོ་ཡ་བྱས། དེ་ནས་ཚོགས་འདུ་དེ་ལ་མཐའ་མ་དེ་ལ་ཁོ་རང་གིས་ཕྱིར་འཐེན་བརྒྱབ་ཤག་ག་ཟེར་ན། ཁོ་ཚོགས་འདུ་དེ་ལ་འགྲོ་བ་ཡིན་ན་ཁོ་ལ་ནི་སྲོག་ལ་ཉེན་ཁ་འཕྲད་སྲིད་པ་རེད་ཤག་ཟེར། མི་ཁ་ཤས་ཀྱིས་ཁོ་བསད་ཡས་ཀྱི་ད་གྲ་སྒྲིག་དེ་འདྲ་བྱེད་ཀྱི་ཡོད་ས་རེད། ད་དམིགས་བསལ་ཡ་ལ་འདྲ་བོ་ཨ་མི་རི་ཀ་གསང་བ་དང་དབྱིན་ཇི་གི་གསང་བ་དང་ད་དེ་འདྲའི་གསང་བའི་ལས་ཁུངས་ཀྱི་ཐོག་ནས་རོ། དེ་འདྲ་རེད་ཟེར། ད་གང་ལྟར་རེ་ཤི་ཡ་གི་སྲིད་འཛིན་ཝལ་ཏི་མིར་པུ་ཏིན་མཆོག་ཨ་ནི་སྦ་ལི་གི་ཚོགས་འདུ་དེ་ལ་སླེབས་ཡོད་མ་རེད། ད་དེའི་གནས་ཚུལ་ཆེན་པོ་ཅིག་ཆགས་བསྡད་ཡོད། ད་ག་རེ་བྱས་ནས་སླེབས་ཡོད་མ་རེད། དངོས་གནས་ཁོ་བསད་རྩིས་བྱེད་ཀྱི་ཡོད་རེད་པས། ཡང་མིན་ན་ཁོ་རང་གི་དེ་མིན་པའི་འཆར་གཞི་དེ་འདྲ་ཡོད་རེད་ཟེར། ད་ཡང་མིན་ན་ད་ཁོ་ཚོགས་འདུ་དེ་ལ་སླེབས་པ་ཡིན་ན་ད་ལན་ཚོགས་འདུའི་ནང་ལ་ད་རྩ་བའི་ད་ཁོ་རང་ཚོ་ཚོང་དང་དཔལ་འབྱོར་དེ་འདྲ་ཐོག་ནས་སྐད་ཆ་བཤད་ཀྱི་རེད། ཡིན་པ་ཡིན་ན་ཡང་ད་གལ་སྲིད་པུ་ཏིན་ཚོགས་འདུ་སླེབས་པ་ཡིན་ན་མི་ཚང་མ་ཡིས་ད་པུ་ཏིན་ལ་ཁ་བཏང་དེ་འདྲ་བྱེད་ཀྱི་རེད། དེ་འདྲའི་ཐོག་ནས་ད་ཁོ་ཅིག་དེ་འདྲའི་ཐོག་ནས་སླེབས་ཡོད་མ་རེད། ད་འཛམ་བུ་གླིང་ན་བསམ་ཚུལ་འདྲ་མི་འདྲ་རེད། ཡིན་པ་ཡིན་ན་རེ་ཤི་ཡ་ཁོ་རང་ཚོ་གི་ཟེར་ཡ་བྱས་པ་ཡིན་ན་པུ་ཏིན་ཕ་གིའི་ཚོགས་འདུ་ལ་མ་སླེབས་དེ། ཨ་ནི་པུ་ཏིན་སླེབས་པ་ཡིན་ན་པུ་ཏིན་གྱི་སྲོག་ལ་ཉེན་ཁ་འདུག་ཅེས་ད་དེ་འདྲའི་འདྲ་བོ་བཤད་ནས། ད་རེ་ཤི་ཡ་གི་གཞུང་གི་ཐོག་ནས་གསལ་བཤད་དེ་འདྲའི་འདྲ་བོ་ཞིག་གནང་ཡོད་རེད། འོ་འདི་འདྲའི་ཐོག་ནས་པུ་ཏིན་སླེབས་ཡོད་མ། ད་ཡིན་ན་ཕ་གི་ལ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་དང་ད་རྒྱ་གར་སྲིད་བློན་མོ་དི་དེ་ཕལ་ཆེར་དེ་རིང་ཕེབས་འགྲོ་གི་ཡོད་ས་རེད། ཨ་ནི་དབྱིན་ཇི་གི་སྲིད་བློན་རི་ཤི་སུ་ནག་སུ་ནི་ར་སུ་ནག་ནས་སུ་ནི་ཅིག་ལབ་རེད། ད་གང་ལྟར་རྒྱ་གར་བ་ཞིག་ད། ད་ཁོ་རང་ཚོ་ཕ་གིར་ཕེབས་ཡོད་ས། དམིགས་བསལ་གྱི་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ཁོ་གཉིས་ཐེ་ཝན་གྱི་ཐོག་ལ་སྐད་ཆ་དེ་འདྲ་བཤད་ཤག་སྐད་ཆ་བཤད་པ་མ་ཚད་ཨ་ནི་ཨ་རི་གིས་རྒྱ་ནག་དང་ཁོ་རང་ཚོ་མཉམ་དུ་སྐད་ཆ་ག་རེ་བྱུང་བ་དེ་ཨ་རི་གིས་ཐེ་ཝན་མཉམ་དུ་ཕར་ཤེར་བྱས་ཤག་དོ། ཤེར་ཟེར་ན་ཐེ་ཝན་ལ་ཕར་ལབ་ཤག་དོ། དེ་ལབ་པ་དེ་ལ་བརྟེན་ནས་ཨ་ནི་རྒྱ་ནག་རླུང་འགྲོ་ཞེ་པོ་ཅིག་ལངས་ཀྱང་ཁ་སང་རྒྱ་ནག་ཕྱི་སྲིད་ལྷན་ཁང་མགྲིན་ཚབ་པས་ཡིན་གསར་འགོད་གསལ་བསྒྲགས་ཀྱི་ཐོག་ནས་ཞེ་པོ་ཅིག་ཨ་རི་ལ་སྡུག་ཅག་ར་རུ་རེད་དེ་འདྲ་འདྲ་བོ་ལབ་བསྡད་ཤག་ར། དེ་གནས་ཚུལ་གཅིག་རེད། དེ་ནས་ཨ་ནི་རྒྱ་ནག་དང་ཨ་རི་ཁོ་རང་གཉིས་བར་གནས་ཚུལ་ཅིག་ཁ་རྩོད་འདྲ་བོ་ཤུགས་ཆེན་པོ་འདྲ་བོ་བྱུང་ཤག་ཨ་རི་གི་ཐོག་ནས་ཡིན་པ་ཡིན་ན་ཁྱེད་རང་ཚོས་ཀྱིས་ད་ཅིག་ཐེ་ཝན་ལ་ཉེན་བརྡ་འདྲ་བོ་འདྲ་མི་འདྲ་བཏང་། དེ་ཡི་སྟེང་ནས་ཨ་ནི་ཞི་བདེ་སྤྱི་ཚོགས་ལ་འཛམ་གླིང་ལ་ཞི་བདེ་ལྷིང་འཇགས་དཀྲུག་གི་འདུག་ཟེར་ལ་སོགས་པ་དང་། ཨ་ནི་རྒྱ་ནག་གི་ཐོག་ནས་མ་ཨ་རི་ཁྱེད་རང་ཚོ་ཡིས་འདི་ཇུས་གཏོགས་བྱས་མང་དྲགས་འདུག་ཟེར་ལ་སོགས་པ། ཁྱེད་རང་ཚོ་འདི་ཇུས་གཏོགས་བྱས་ཏེ་ཨ་ནི་ཁ་ཚ་མེ་ཚ་བོ་ནང་ལག་པ་བསྒྱུར་བ་ཟེར་ད། འོ་དེ་འདྲའི་འདྲ་བོ་སྐད་ཆ་དེ་འདྲ་བཤད་ད་འདུག་འགྲོ་བསྡད་ཤག་ཁོ་རང་ཚོ་ད་ཐག་སོ་ག་རེ་བྱེད་ཀྱི་ཡོད་ན་མེད་ན་ར། འོ་འདི་སྐད་ཆ་གཅིག་འདི་རེད། སོང་ཙང་རྣམ་པ་ཚོ་འདི་བ་བསོད་ནམས་བསྟན་འཛིན་ལགས་བྲིས་དང་འོ་འདི་རེད། རྡོག་རྡོག་བྱས་ན་འོ་འདི་རེད། ཨ་ནི་འདི་ནས་ད་ཨིང་ལན་གྱི་སྲིད་བློན་འདི་གིས་ཅིག་སྐད་ཆ་རྒྱ་གར་བུ་ཞིག་ད་རི་ཤི་སུ་ནག་ཁོ་སྐད་ཆ་ངར་མ་འདྲ་བོ་དེ་འདྲ་བཤད་ཀྱི་འདུག་ར། ཨ་ནི་རེ་ཤི་ཡ་ཟེར་དེ་བཤད་སྟངས་ཀྱི་ལུང་པ་རེད། གདོན་འདྲེ་ཡི་ལུང་པ་རེད། ད་གང་ལྟར་མ་ལྟར་འོ་དེ་འདྲའི་འདྲ་བོ་ཚིག་དེ་འདྲའི་བེད་སྤྱོད་བཏང་ཤག་ད་ག་ནང་བཞིན་གྱི་ཨ་ནི་ཡུཀ་རེན་ལ་མི་མང་པོ་ད་ཁ་སང་དུ་ཨ་མི་རི་ཀ་གི་ཚོགས་པ་ཅིག་གིས་ད་ད་ལྟ་བར་དུ་ཚོད་དཔག་བྱས་པ་ཡིན་ན་ཡུཀ་རེན་དང་རེ་ཤི་ཡ་གཉིས་དམག་ནང་ལ་དམག་མི་འབུམ་རེ་རེ་འདྲ་བོ་གྲོངས་ཤག་འགྲོ་ལེགས་ད། ད་གང་ལྟར་དེ་ཚོ་གི་ནག་ཉེས་ཚང་མ་ཨ་ནི་རེ་ཤི་ཡ་ལ་ཡོད་རེད་འདྲ་བོ་ཅིག་དབྱིན་ཇི་གི་སྲིད་བློན་དེ་གིས་དེ་འདྲས་གསུངས་ཤག་ད་གང་ལྟར་དབྱིན་ཇི་སྲིད་བློན་གྱིས་ག་ཚོད་བཤད་མིན་ལ་མ་ལྟོས་པར་གང་ལྟར་ཕྱི་རྒྱལ་ད་ཡུ་རོབ་ཕྱོགས་དུ་བ་དེང་སང་གནམ་གཤིས་གྲང་དུ་གྲང་དུ་འགྲོ་གི་ཡོད་དུས་གེས་དགོས་ཀྱི་ཡོད་རེད། གེས་དེ་ཚང་མ་ད་རེ་ཤི་ཡ་ནས་ཚུར་ལེན་གྱི་ཡོད་དུས་དེའི་ཐོག་ནས་ག་རེ་ག་རེ་ཆགས་ཀྱི་ཡོད་མེད་མི་ཤེས་རོ། མཇུག་འབྲས། ད་ཁོས་ཁ་ནས་ཞེ་པོ་ཞིག་བཏང་བསྡད་ཀྱི་འདུག་ཨ་ནི་རྒྱ་ནག་ལ་ཁོས་ཁ་ནས་ཞེ་པོ་ཞིག་བཏང་གི་འདུག་ར། འདི་ཡི་དོན་ངོ་མའི་ལག་རྟགས་ཐོག་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ང་ཚོ་ད་རིམ་པས་རིམ་པས་ཧ་གོ་གི་ར། དབྱིན་ཇི་འདྲ་བོ་ཡིན་པ་ཡིན་ན་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་རྒྱ་གར་གྱི་མི་འདི་ཡ་སྲིད་བློན་སླེབས་ཀྱི་ཡོད་ར། རྣམ་པ་ཚོ་མཁྱེན་གྱི་རེད། དེ་སྔོན་མ་དེ་ལ་བོ་རིས་ཇོན་སན་བྱས་པ་རེད། བོ་རིས་ཇོན་སན་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཚོ་ད་ཀོ་བིཌ་19་གི་དུས་ཚོད་ཅིག་ལ་ཨ་ནི་ཅིག་མི་ཚང་མ་ཁྱིམ་སྡོད་བཀའ་རྒྱ་ད་ལོག་ཌའུན་དུས་ཚོད་ཅིག་ལ་ཁོ་རང་གིས་ཕ་གི་ལ་ཨ་རག་འདྲ་བོ་བཏུང་། མཚན་ཚོགས་འགྲོ་ཚོ་ད་གང་ལྟར་མཐའ་མ་དེ་སྐྱག་རྫུན་དེ་ར་འཕྲོད་བྱས་ནས་ཁོ་རང་དགོངས་པ་ཞུ་དགོས་ཐུག་ར། དགོངས་པ་ཞུ་དགོས་ཐུག་དེའི་རྗེས་ལ་ལི་ཛ་ཏྲས་ལབ་ད་ཁ་སང་ཨ་མ་ལགས་ཤིག་ད་དེ་ཡ་སྲིད་བློན་ལ་འཁེལ་བ་དེ་ཡང་ཉི་མ་45་ནས་གཅིག་མ་ཞིག་བསྡད་ཐུབ་ཡོད་མ་རེད། ཁུངས་མ་འཁྱོལ་མ་ཚར་བ་དང་ཅིག་དགོངས་པ་ཞུ་དགོས་ཐུག་པ་རེད། ད་ད་ལྟ་དེ་ད་ལྟ་ཧ་ད་རི་ཤི་སུ་ནག་དབྱིན་ཇི་གི་སྲིད་བློན་ལངས་བསྡད་ཡོད། ད་རི་ཤི་སུ་ནག་གིས་ག་ཚོད་འཇོན་གྱི་ཡོད་དམ་མེད་ཟེར་ཚོ་ད་རྣམ་པ་ཚོ་ལྟ་ཡ་ར། ད་འཛམ་བུ་གླིང་གི་གསར་འགྱུར་ཆེ་ཤོས་གཅིག་འདི་ཆགས་བསྡད་པ། ད་འཛམ་བུ་གླིང་གི་གསར་འགྱུར་གཅིག་འདི་ག་རེ་རེད་ཞུས་པ་ཡིན་ན། ད་རེ་ཤི་ཡ་དང་ཡུཀ་རེན་གཉིས་དམག་རྒྱག་ད་ག་ལ་གང་འཚམ་ཅིག་འགྲོ་བསྡད་པ་ཡིན་ན། ཁ་སང་འདི་བ་ཅི་ར་ཡུཀ་རེན་གྱི་རྒྱལ་ས་ཆེན་པོ་གཅིག་གྲོང་ཁྱེར་ལ་གྲོང་ཁྱེར་ཆེ་ཁག་ནང་ལ་ཁེར་སོན་ལབ་གྲོང་ཁྱེར་འདི་ད་ཡུཀ་རེན་གྱིས་རེ་ཤི་ཡ་ལག་པ་ནས་ཚུར་འཕྲོག་ཐུབ་པ་བྱུང་ཤག་ར། འདི་ཡང་ཡུཀ་རེན་གྱི་ཐོག་ནས་ཞུས་པ་ཡིན་ན་འདི་གཏམ་བཟང་ཆགས་ཀྱི་ཡོད་རེད། ཨ་ནི་རེ་ཤི་ཡ་གི་ཐོག་ནས་ཞུས་པ་ཡིན་ན་དེ་གཏམ་ངན་ཆགས་ཀྱི་ཡོད་རེད། ཨ་ནི་ད་ཡུཀ་རེན་གྱི་གང་ལྟར་གྲོང་ཁྱེར་དེ་ཡུཀ་རེན་གྱི་ཡིན་པ་གང་ཤེས་ལ་བར་སྐབས་ཤིག་ལ་ཨ་ནི་རེ་ཤི་ཡ་གིས་ཡུཀ་རེན་ལག་པ་འཕྲོག་པ་རེད། ད་ཡིན་ནའི་ཚུར་དུ་ལེན་ཐུབ་པ་དེ་གནས་ཚུལ་དེ་འདྲ་བྱུང་ཤག་བྱུང་། ཨ་ནི་ཁ་སང་རྣམ་པ་ཚོ་གི་བརྙན་ཐུང་དང་པར་ནས་གཟིགས་ཡས་ཀྱི་དམག་མི་ཚོ་སོ་སོ་ནང་དང་སྤོ་ལགས་དང་རྨོ་ལགས་ཚོ་ཐུག་སྐད་ཆ་བཤད་སྙིང་རྗེ། ད་དེ་འདྲའི་གི་སེམས་པ་སྐྱོ་བའི་གི་པར་དེ་འདྲའི་དྲ་རྒྱ་ནང་མཐོང་ཡ་འདུག་ར། དེ་གི་གནས་ཚུལ་གཅིག་ད་དེ་ནས་ད་ད་ལྟ་དམག་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་མང་པོ་ཅིག་ད་གཙོ་བོ་གཙོ་བོ་ཨ་མི་རི་ཀ་གི་ཐུགས་རྗེ་བཀའ་དྲིན་རང་བརྟེན་ནས་ཨ་མི་རི་ཀ་གི་ཐུགས་རྗེ་བཀའ་དྲིན་རེད། གཉིས་ནས་ཡུཀ་རེན་གྱི་སྲིད་འཛིན་གྱི་སྣེ་ཁྲིད་པའི་ད་མང་ཚོགས་ཀྱི་སྙིང་སྟོབས་ར། སོ་སོ་རྒྱལ་ཁབ་ལ་བཅངས་པའི་ལ་རྒྱ་ལབ་ན་རེད། ད་གང་ལྟར་སྙིང་སྟོབས་དེ་ལ་བརྟེན་ནས་ད་ད་ལྟ་བར་དུ་རེ་ཤི་ཡ་གིས་ཡུཀ་རེན་ཟ་མ་ཐུབ་པའི་དེ་གནས་སྟངས་འདི་ར། ཡང་ལག་ཆ་འདྲ་བོ་དེ་འདྲ་མེད་པ་ཡིན་ན་100%་རེ་ཤི་ཡ་གིས་ཟ་འགྲོ་གི་རེད། ད་ཡིན་ནའི་ལག་ཆ་ག་ཚོད་གང་ཚོད་ཨ་རི་གི་ལག་ཨ་རི་གི་ད་ཨ་རི་འགན་གཙོ་བོ་བྱས་ནས་ལག་ཆ་མཁོ་སྤྲོད་བྱེད་ཀྱི་འདུག་ཨ། དེ་ཡི་བརྟེན་ནས་ཨ་ནི་ད་ལྟ་བར་དུ་དམག་འདུག་འགྲོ་བསྡད་ར། འོ་འདི་རྣམ་པ་ཚོ་ལ་ཅིག་དམག་འཁྲུག་འདི་ད་ཐག་ཆོད་དང་མ་ཆོད་ཐོག་ལ་ད་ལྟ་བར་དུ་གསལ་བོ་གང་ཡང་མི་འདུག་ཨ་རི་གི་ཐོག་ནས་ཞུས་པ་ཡིན་ན་ཐག་ཆོད་ཀྱི་རེད་འདྲ་བོ་ཅིག་མགྱོགས་པོ་ཐག་ཆོད་ཀྱི་རེད་འདྲ་བོ་ལབ། ཁ་ཤས་ཟེར་ན་མ་རེད། ད་འདི་རེ་ཤི་ཡ་གིས་ད་ཁ་ས་ཡུཀ་རེན་གྱི་གྲོང་ཁྱེར་ཁེར་སོན་ལབ་དེ་རེ་ཤི་ཡ་གི་གྲོང་ཁྱེར་དེ་བཞག་ནས་བྲོས་འགྲོ་གི་ད། དེ་བྲོས་འགྲོ་དེ་ཁ་ཤས་ཀྱིས་ལབ་པ་ཡིན་ན་མ་རེད། རེ་ཤི་ཡ་གིས་ད་འཆར་གཞི་གཉིས་པ་ཅིག་སྒྲིག་གི་ཡོད་རེད་ཟེར། འཆར་གཞི་གཉིས་པ་ཅིག་སྒྲིག་བྱས་ཡང་བསྐྱར་འགོ་ནས་དམག་ཤུགས་ཆེར་བཏང་ཉེན་ཁ་ཡོད་རེད། འདི་ཡག་རྟགས་ཁྱད་མ་རེད་ལབ་མཁན་དེ་འདྲའི་འདུག་ད་ཁ་ཤས་ཟེར་ན་མ་རེད། ད་རེ་ཤི་ཡ་གིས་ག་རེ་ད་ཧབ་ཚུགས་འདུག་གོ་མ་རེད་ཟེར་ཞོར་ང་ཚོ་ཧབ་ཚུགས་མ་ཐུབ་པ་བྱས། རེ་ཤི་ཡ་ནང་ལོགས་ལ་ཆ་མཚོན་པ་ནས་ད་དམག་འཁྲུག་དེ་ཡུན་རིང་དྲགས་ཀྱང་མང་ཚོགས་སུན་སྣང་སྐྱེས་བྱས་ནས་སྲིད་འཛིན་ལ་ཡིད་ཆེས་ད་སྔོན་མ་ནང་བཞིན་ཡིད་ཆེས་དེ་མེད་པ་ཆུང་དུ་འགྲོ་ཡ། ད་ཨ་ནི་རེ་ཤི་ཡ་གིས་ད་ནང་ལོགས་ལ་དམག་གི་བཟོ་དམག་ད་ག་ལ་དམག་ཆེ་དམག་གི་གོ་མཚོན་བཟོ་གྲྭ་ཚོ་ནང་ལོགས་ལ་ཡ། ག་ལ་བར་ད་ཅིག་ཅ་ལག་ཚོ་ཅིག་ད་གོ་མཚོན་བེད་སྤྱོད་ཞེ་པོ་བཏང་ཡོད་དུས་གྱོང་གུན་ཚད་ལས་བརྒལ་བ་རག་བསྡད་ཡོད་ར། འོ་དེ་འདྲའི་གི་ད་ཅིག་གནས་ཚུལ་དེ་འདྲ་ཡོང་གི་འདུག་གང་ལྟར་མ་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ཅིག་རེ་ཤི་ཡ་གི་གང་ལྟར་ཁར་སོང་ཟེར་གྲོང་ཁྱེར་དེ་བཞག་ནས་ཁོ་རང་ཚོ་འགྲོ་རེད། ད་གང་ལྟར་ར་ད་འགྲོ་རེད། ད་དེ་བྲོས་འགྲོ་རེད་ལབ་ན་ལབ་དགོས་ཀྱི་ཡོད་ན་མིན་ན་མི་ཤེས། ག་རེ་ཟེར་ན་སྔོན་མ་ཨབ་གྷ་ནི་སི་ཐན་ནས་ཨ་མི་རི་ཀ་དམག་མི་བཞག་ནས་འགྲོ་དུས་ག་ལ་ཡ། འཛམ་བུ་གླིང་ན་འགྲེལ་བཤད་རྒྱག་མཁན་འདྲ་མི་འདྲ་བྱུང་ར། ཁ་ཤས་ཀྱིས་ཟེར་ན་ཨ་རི་བྲོས་ནས་འགྲོ་རེད་ལབ། ཁ་ཤས་ཟེར་ན་ཨ་རི་བྲོས་མ་ཁ་ཤས་བཞག་ནས་འགྲོ་རེད། ད་གང་ལྟར་བཞག་ནས་འགྲོ་བ་ཡིན་ན་རེད། བྲོས་ནས་འགྲོ་བ་ཡིན་ན་གང་ལྟར་འགྲོ་རེད། ད་མདོ་རྡོག་རྡོག་བྱས་ན་འོ་འདི་རེད་ར། ད་འདི་འཛམ་བུ་གླིང་གི་གནས་ཚུལ་ད་རྣམ་པ་ཚོ་ལ་ཞུས་པ་ན་གནས་ཚུལ་ཆེ་གནས་ཚུལ་ད་དེ་གས་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ཁ་སང་ཨ་མི་རི་ཀ་གི་བར་མའི་འོས་བསྡུ་ལས་བྱེད་བྱས་པ་རེད། ད་ལྟ་འོས་བསྡུ་གི་མཐའ་མའི་གྲུབ་འབྲས་དེ་ད་ལྟ་ཡིན་ནའི་ཚར་མི་འདུག་འོས་བསྡུ་གྲུབ་འབྲས་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ཤག་ཅེས་ཞུ་ཡས་གཅིག་དེ་བྱས། ད་དེ་ནས་ད་རྒྱ་གར་ནང་གི་རྣམ་པ་ཚོ་གནས་ཚུལ་ངས་ཕྱོགས་བསྡུས་འདྲ་ཅིག་ཞུས་པ་ཡིན་ན། ད་རྒྱ་གར་ནང་ལ་དམིགས་བསལ་གྱི་ད་གནས་ཚུལ་ཆེན་པོ་དེ་ཞེ་པོ་དེ་འདྲ་གང་ཡང་ཡོད་མ་རེད། རྒྱ་གར་ནང་ལ་ད་འོས་བསྡུ་གི་གནས་ཚུལ་དེ་རེད། ཧི་མ་ཅལ་མངའ་སྡེ་ལ་ཕལ་ཆེར་ད་འོས་བསྡུ་བྱས་ཟིན་པ་རེད། ཁ་སང་ཁེ་ཉིན་ང་འགྲོ་ཧི་མ་ཅལ་མངའ་སྡེ་ལ་འོས་བསྡུ་ཚར་རེད། ཨ་ནི་ཧི་མ་ཅལ་མངའ་སྡེ་གི་ད་འོས་བསྡུ་གི་གྲུབ་འབྲས་དེ་ནི་སྤྱི་ཟླ་12་ར། སྤྱི་ཟླ་12་ཀྱི་ཚེས་པ་8་ཡིན་ན་18་ཡིན་ན་གཅིག་ལ་ཁོང་ཚོས་ཀྱི་འོས་བསྡུ་གི་གྲུབ་འབྲས་དེ་གསལ་བསྒྲགས་བྱེད་ཡོང་གི་རེད། དེ་ནི་ད་ཧི་མ་ཅལ་མངའ་སྡེ་ནང་ལོགས་ལ་ཡ་ཆབ་སྲིད་ཚོགས་པ་གསུམ་འདྲ་བོ་ཆགས་བསྡད་ཡོད། ནམ་རྒྱུན་ཡིན་ན་ཀོང་རེས་དང་བི་ཇེ་པི་རེད། ད་ལྟའི་ཆ་ལ་ཧི་མ་ཅལ་མངའ་སྡེ་གི་སྲིད་བློན་ཟེར་ཁོང་དང་མངའ་སྡེ་བློན་ཆེན་ཅིབ་མི་ནི་སི་ཊར་དེ་ནི་འདི་རེད། ཁ་ས་བི་ཇེ་པི་རེད། ཇེ་རམ་ཁྲ་ཀུར་ཅིག་ལབ་ཀྱི་རེད་ར། འདི་ནི་ད་ལྟ་ཆ་ལ་བི་ཇེ་པི་གི་གཞུང་ཟིན་བསྡད་ཡོད་རེད། སོང་ཙང་ནི་ད་ཡང་བསྐྱར་བི་ཇེ་པི་སླེབས་ཀྱི་ཡོད་ད་ཡང་མིན་ན་ཀོང་རེས་སླེབས་ཀྱི་ཡོད། ནམ་རྒྱུན་བྱས་པ་ཡིན་ན་ཧི་མ་ཅལ་མངའ་སྡེ་ནང་ལ་ལོ་5་བི་ཇེ་པི་ལོ་5་ཀོང་རེས་ཁོ་རང་ཚོ་རེས་མོས་རེས་མོས་རེས་མོས་བྱས་ནས་ད་གཞུང་ཟིན་མེད་ཀྱི་ལམ་ལུགས་གཅིག་འདུག་ལ། ད་གཞུང་ཟིན་མེད་ལམ་ལུགས་ཟེར་ནས་ཁོ་རང་ཚོ་འདོད་པ་མ་དང་མང་ཚོགས་ཀྱི་འོས་ཤོག་བླུགས་དུས་ག་ལ་ལོ་5་5་ཐོབ་སྐོར་འདྲ་བོ་བྱེད་སྐོར། ད་ད་ལོ་དེའི་ནང་ལོགས་ལ་ཡང་ཆབ་སྲིད་ཚོགས་པ་གསུམ་པ་ཞིག་སླེབས་བསྡད་ཡོད་རེད། ད་ལྡི་ལི་གི་ཆབ་སྲིད་ཚོགས་པ་ཞིག་ཨམ་ཨཱ་དམི་མི་མང་དཀྱུས་མའི་གི་ཚོགས་པ་ཞིག་ ཁོ་རང་ཚོ་ཕ་གིའི་ནང་ད་འཚང་ཁ་བརྒྱབ་ནས་འཛུལ་ཏེ་ཁོ་ཚོ་ལ་ད་གཞུང་གི་ཟིན་མེད་དེ་འདྲ་ད་གང་ཡང་ཡོད་མ་རེད། ད་ཡིན་ནའི་ཁོ་ཚོས་འདི་བར་ལ་ཡ། ཀོང་རེས་དང་བི་ཇེ་པི་གཉིས་ནང་གཉིས་ལ་སུ་ལ་གནོད་སྐྱེལ་གྱི་ད་གཅིག་ལ་གནོད་སྐྱེལ་གྱི་ར། གང་ཅི་ཁོ་ཚོ་ལག་པ་ལ་འོས་ཤོག་ཁྲི་གཅིག་རག་པ་ན་འདི་འོས་ཤོག་ཁྲི་གཅིག་དེ་བི་ཇེ་པི་རྩ་ནས་འཕྲོག་དགོས་རེད། ཀོང་རེས་རྩ་ནས་འཕྲོག་དགོས་རེད་ཟེར་ཡས་ཀྱི་སྐད་ཆ་འདི། འདི་དྲི་བ་དེ་རང་བཞིན་གྱིས་སླེབས་འདིར་སོང་ཙང་ད་ཧི་མ་ཅལ་མངའ་སྡེ་ནང་ལོགས་ལ་འོས་ཤོག་ཚར་དེ་དུས། ད་ཧི་མ་ཅལ་མངའ་སྡེ་གི་འོས་ཤོག་སྐད་ཆ་བཤད་ཡིན་དུས་ཨ་ནི་སིམ་ལ་དང་རྡ་རམ་ས་ལ་ཚང་མ་ཚུད་ཡིན་དུས་ཨ་ནི་རྡ་རམ་ས་ལ་གི་གནས་ཚུལ་དེ་ཚོ་ཡིན་པ་ཡིན་ན་ཡང་རྒྱ་གར་གྱི་གསར་ཁང་ཁ་ཤས་ནང་ལ་རྡ་རམ་ས་ལ་གནས་ཚུལ་དེ་འདྲའི་འདུག་རྡ་རམ་ས་ལ་གནས་ཚུལ་དང་རྡ་རམ་ས་ལ་ཟ་ཁང་དང་ད་ང་ཚོ་གཙུག་ལག་ཁང་དང་དེ་འདྲའི་རྡ་རམ་ས་ལ་ནང་ལ་འོས་ཤོག་ཐོབ་ཐང་ཡག་གི་བོད་པ་དེ་འདྲ་འདུག་ཁོང་ཚོ་རྩ་ལ་དྲི་བ་དྲིས་ལ་སོགས་པ་དེ་འདྲའི་ཡང་རྒྱ་གར་གསར་ཁང་ནང་གནས་ཚུལ་དེ་འདྲ་ཡོང་གི་འདུག་དེ་ཚོ་ཨ་ནི་སོ་སོ་འདྲ་བོ་ནས་ད་དོ་སྣང་བྱེད་བསྡད་ཀྱི་ཡོད་དུས་མཐོང་ཡོང་དུས་སྐྱིད་པོ་འདྲ་ཞིག་འདུག་ར། རྒྱ་གར་གསར་ཁང་ནང་ལ་བོད་པ་མཐོང་ཡ་དཔེ་དཀོན་པོ་རེད། ནམ་རྒྱུན་ཡིན་ན་ད་རྒྱལ་བ་རིན་པོ་ཆེ་ཕྱི་ལོགས་དུ་ཕེབས་དུས་སྐབས་ལ་ཏོག་ཙམ་ཏོག་ཙམ་ཡོད་རེད་མ་གཏོགས་གཞན་པ་རྒྱ་གར་གསར་ཁང་ནང་ལ་བོད་པ་དཔེ་དཀོན་པོ་རེད། ད་ཡིན་ནའི་ད་ལྟའི་འོས་བསྡུ་སྐབས་སུ་མཐོང་ཡོང་དུས་སྐྱིད་པོ་འདྲ་ཞིག་འདུག་ཁོང་ཚོས་ཀྱི་དྲི་བ་དྲིས་ཀྱི་འདུག་ཨ་ནི་དྲི་བ་དྲིས་ཏེ་ད་སྤྱིར་བཏང་གི་ད་འོས་བསྡུ་སྐབས་སུ་ཡ་གསར་འགོད་པ་དེ་གིས་དེ་འོས་བསྡུ་ག་པར་བྱེད་ཀྱི་ཡོད་ན་ས་གནས་དེ་ལ་འགྲོ་བྱས་མང་ཚོགས་དཀྱིལ་ལ་ཨ་ནི་ཡ་དྲི་བ་དྲིས་ཀྱི་ཁོང་ཚོའི་ལུགས་སྲོལ་ཅིག་ཡོད་རེད། ད་ལྟའི་གཞུང་དེ་ལ་ཁྱེད་ཚོ་འདོད་པ་ཡོད་དམ་མེད་ཟེར་ད་གཞུང་བརྗེ་པོ་བརྒྱབ་ན་ཡག་གི་རེད་མ་བརྒྱབ་ན་ཡག་གི་རེད་ཟེར་ལ་སོགས་པ་དང་ཨ་ནི་གཞུང་ད། གང་ལྟར་མ་ད་ལྟའི་གཞུང་འདི་ལ་ཁྱེད་རང་ཚོ་འདོད་པ་ཁེངས་ཀྱི་མེད་ན་གནད་དོན་གང་གི་ཐོག་ལ་འདོད་པ་ཁེངས་ཀྱི་མི་འདུག་ཟེར་འདྲ་བོ་དེ་འདྲ་དང་ནི་གཞུང་གསར་བ་ལ་རེ་བ་ག་རེ་ཡོད་ཟེར་ལ་སོགས་པ་དང་དེ་འདྲའི་གི་དྲི་བ་ཅིག་ནམ་རྒྱུན་ཁོང་ཚོས་དྲིས་ནས་འགྲོ་བསྡད་ཀྱི་རེད། དེ་འདྲ་ཡིན་དུས་ད་ལྟའི་དེའི་སྐབས་སུ་ཡིན་པ་ཡིན་ན་བོད་པ་དེ་འདྲ་ལ་ཐུག་དྲི་བ་བཏང་གི་འདུག་ར། ཨ་ནི་བོད་པ་དེ་ཚོ་ཡིན་པ་ཡིན་ན་ད་ང་ཚོ་བོད་པ་ཟེར་ན་བོད་མི་ང་རང་ཚོ་ར་ང་རང་ཚོ་མི་རང་རེད་བསམ་མདོག་ན་གཅིག་པ་རེད། མང་པོ་ཅིག་གིས་ལན་དཔེ་མི་སྲིད་ཡག་པོ་སྐྱོན་གྱི་འདུག་ར། ཁོ་རང་ཚོ་གིས་ད་ཅིག་རྒྱ་གར་འདྲ་བོ་ཡིན་ན་ས་གནས་སོ་སོ་ལ་དཀའ་ངལ་ཅིག་དང་ནི་དབུས་གཞུང་ལ་རེ་བ་རྒྱག་ཅིག་དང་ས་གནས་གཞུང་ལ་མངའ་སྡེ་གཞུང་ལ་རེ་བ་རྒྱག་རེ་བ་གཉིས་ཡོང་གི་ཡོད་རེད། ད་གང་ལྟར་མངའ་སྡེ་གི་འོས་ཤོག་འོས་བསྡུ་མང་ཆེ་དེ་ས་གནས་དང་འབྲེལ་བ་ཡོད་པ་ས་གནས་ཀྱི་དཀའ་ངལ་དང་འབྲེལ་བ་ཡོད་པའི་འོས་བསྡུ་ཅིག་ཆགས་ཀྱི་ཡོད་རེད། ད་དབུས་ཀྱི་འོས་བསྡུ་འདྲ་བོ་ཆ་མཚོན་པ་ཡིན་ན་རྒྱལ་ཁབ་སྤྱི་ཡི་དཀའ་ངལ་དང་འབྲེལ་བའི་གནད་དོན་བསླང་ཡས་ཀྱི་ད་དུས་ཚོད་ཆགས་བསྡད་ཀྱི་ཡོད་དུས། ད་ང་ཚོ་བོད་པ་ཚོ་འདྲ་བོ་ཆ་མཚོན་པ་ཡིན་ན་དཔེར་ན་རྡ་རམ་ས་ལ་ལ་རྒྱ་གར་གསར་ཁང་ཚོ་བཤད་བྱས་པ་ནི་བོད་པ་སྟོང་ཕྲག་གསུམ་བཞི་ལྔ་དེ་འདྲས་ནི་འོས་ཤོག་བླུག་པའི་ཐོབ་ཐང་ཡོད་རེད་དེ་འདྲས་ཟེར་གྱི་འདུག་ཁ་ཤས་ཀྱིས་ར། ཡང་ཁ་ཤས་ཀྱིས་བོད་པ་ཁྲི་གཅིག་འདྲ་བོ་དེ་འདྲས་འོས་ཤོག་བླུག་པའི་ཐོབ་ཐང་ཡོད་དེ་འདྲས་ལབ་ཀྱི་འདུག་ད་ཁོང་ཚོ་གི་གྲངས་ཀ་དེ་ཡང་དངོས་གནས་ད་བོད་པ་རྒྱ་གར་འོས་ཤོག་བླུག་པའི་ཐོབ་ཐང་ཡོད་ཀྱི་བོད་པ་ག་ཚོད་ཡོད་མེད་དེ་ནི་ངས་མི་ཤེས་ཟེར་བ་ཡིན་ན་རྒྱ་གར་གསར་ཁང་ཚོ་གིས་ཁ་ཤས་ཀྱིས་3000 4000ལབ་ཀྱི་འདུག་ཁ་ཤས་ཀྱིས་ཁྲི་གཅིག་མིན་དེ་འདྲས་ལབ་ཀྱི་འདུག་ད་གང་ལྟར་མ་ལྟར། ཁོང་ཚོས་ཀྱིས་ད་དྲི་བ་དྲིས་ལ་བོད་པ་ཚོ་ལ་ཁྱེད་རང་ཚོ་དཀའ་ངལ་ག་རེ་འདུག་ད་མངའ་སྡེ་གི་འོས་བསྡུ་ཡིན་པ་སོང་ཙང་ལ་དོན་བོད་པ་མང་པོ་ཅིག་གིས་ད་རྡ་རམ་ས་ལ་ལ་ཆུ་གི་དཀའ་ངལ་དེ་ཞེ་པོ་ཞིག་འདུག་ཆུ་ཟ་ཁང་པ་དཀའ་ངལ་དེ་ཞེ་པོ་ཞིག་འདུག་ཅེས་དེ་ད་མང་པོ་ཅིག་གིས་གསུངས་བསྡད་ཀྱི་འདུག་དེ་གཅིག་གསུང་གི་འདུག་ཨ་ནི་བོད་པ་མང་པོ་ཅིག་གིས་ཡང་ད་ང་ཚོ་ས་གནས་ད་དཀའ་ངལ་ད་དེ་འདྲ་དེ་འདྲ་རེད། ག་ལ་གང་འཚམ་ཡར་རྒྱས་ང་ཚོ་དབུས་ལ་རེ་བ་ཡོད། ད་ག་ད་དབུས་གཞུང་བི་ཇེ་པི་ར་མོ་དི་མོ་དི་ལ་རེ་བ་ཡོད། ག་རེ་ཟེར་ན་ད་རེ་བ་ཆེ་ཤོས་དེ་ག་རེ་ཟེར་ན་རྒྱ་ནག་གི་ཐོག་ལ་ཨ་ནི་དཔེ་སྐོར་ལངས་ཕྱོགས་དང་ལྟ་བ་ཚོ་དཔེ་མཁྲེགས་པོ་ཅིག་ཟིན་དགོས་ཀྱི་འདུག་ད་ལྟ་བར་དུ་ཨ་ནི་མོ་དི་གཞུང་གིས་རྒྱ་ནག་མཉམ་དུ་ཁ་གཏད་ཡག་པོ་བཅག་སོང་། མུ་མཐུད་ནས་བཅག་དགོས་དེ་འདྲའི་བཤད་མཁན་དེ་འདྲའི་འདུག་བོད་པ་ར། དེ་ཚོ་རྣམ་པ་ཚོ་ད་སོ་སོ་དགོངས་པ་བཞེས་ར་སྐད་ཆ་ཡག་པོ་ཡིན་ན་མིན་ན་མི་ཤེས། དེ་གང་ལྟར་དེ་འདྲའི་བཤད་ཀྱི་ད་ང་སོ་སོ་ནི་ཡག་པོ་རེད་མཐོང་གི་འདུག་ར། ང་ཚོ་བོད་པ་ཚོ་ད་རྡ་རམ་ས་ལ་རྡ་རམ་ས་ལ་ཟེར་དུས་ཧི་མ་ཅལ་གྱི་ད་རྒྱལ་ས་འདྲ་བོ་ཡོད་ན་མེད་ན་ཅིག་བརྩི་གི་ཡོད་དུས། དེ་འདྲ་ཅིག་ནང་ལ་བོད་པ་ཉུང་ཉུང་ཞེ་པོ་ཅིག་རེད། བོད་པ་ཉུང་ཉུང་ཅིག་ཡིན་ས་གནས་སོ་སོར་དཀའ་ངལ་བཤད་པ་ཡིན་ན་རྒྱ་གར་གྱི་ད་སྤྱི་འཐུས་སུ་ཐོབ་པ་ཡིན་ན་དེ་བོད་པ་ལ་ཡ་ཞེ་པོ་ཞེ་པོ་རྒྱག་གི་མ་ག་ཟེར་ན་དེ་གིས་ཁོང་ཚོ་འོས་བསྡུ་ཁྱད་པར་བཟོ་གི་མ་རེད་བ། ད་དེ་ལས་ང་རང་ཚོ་དབུས་ཀྱི་དཀའ་ངལ་ཚོ་བཤད་པ་ཡིན་ན་རོ། རྒྱ་གར་དང་ད་ཅིག་བོད་ཀྱི་ས་མཚམས་དང་འབྲེལ་བའི་ཐོག་ནས་དེ་འདྲའི་སྐད་ཆ་བཤད་ཐུབ་པ་ཡིན་པ་ཡིན་ན་དེ་ཡག་པོ་ཡོང་གི་རེད་བསམ་གི་འདུག་ཁོ་རང་ཚོ་གསུང་གི་འདུག་འདི་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་། དེ་ནས་ད་རྒྱ་གར་གནས་ཚུལ་གཅིག་དེ་ད་གུ་ཇ་རཱཏ་གི་འོས་བསྡུ་དེ་སླེབས་ཡོང་གི་རེད། ད་གུ་ཇ་རཱཏ་གི་འོས་བསྡུ་དེ་ཕལ་ཆེར་སང་ཉིན་གནངས་ཉིན་ཅིག་རེད་ར། གུ་ཇ་རཱཏ་ཟེར་ན་ད་གུ་ཇ་རཱཏ་ནང་ལ་ཆ་མཚོན་པ་ཡིན་ན་ཡང་བོད་པ་མང་པོ་ཡོད་རེད། ཚོང་རྒྱག་མཁན་དེ་འདྲ་ཡིན་དུས་དེ་ཚོའི་འོས་བསྡུ་སླེབས། ད་གུ་ཇ་རཱཏ་ནང་ལ་ཡང་ཀོང་རེས་དང་བི་ཇེ་པི་རེད། ད་གང་ལྟར་ད་སུ་ཐོབ་ཀྱི་ཡོད་དམ་མེད་མི་ཤེས། ད་ལྟ་བར་དུ་ནས་ད་གུ་ཇ་རཱཏ་ནང་ལ་བི་ཇེ་པི་ཐོབ་སྟེ་བི་ཇེ་པི་ད་ཕལ་ཆེར་ཐེངས་མ་དྲུག་ཐོབ་རེད་ར། ཐེངས་མ་དྲུག་ཅིག་ད་ལྔ་ལྔ་ཐེངས་མ་རེ་རེ་ལོ་ལྔ་ལྔ་ཚེ་ད་ལོ་ག་ཚོད་ཟིན་ཤག་ལོ་30ཟིན་ཡོད་ར། གཞུང་མངའ་སྡེ་ཆབ་སྲིད་ཚོགས་པ་གཅིག་གིས་ཆབ་སྲིད་ཚོགས་པ་གཅིག་གིས་མངའ་སྡེ་ནང་ལ་ལོ་30གཞུང་ཟིན་ཟེར་དེ་ལས་སླ་རྩ་བ་ཉིད་ནས་མ་རེད་ར། དེ་བི་ཇེ་པི་ཁོ་རང་ཚོའི་ངོས་ནས་བཤད་པ་ནི་གྲུབ་འབྲས་དཔེ་མི་སྲིད་ཆེན་པོ་རེད། ད་ད་ལོ་ད་དུང་མུ་མཐུད་ནས་ཐོབ་ཀྱི་ཡིན་ཟེར་མོ་དི་གིས་དཀའ་ལས་ཅིག་བརྒྱབ་བསྡད་ཀྱི་འདུག་ད་གང་ཞིག་མི་ཤེས་གང་འདྲ་འདི་ཅིག་ད་དེ་ནས་ད་རྒྱ་གར་ལ་གནས་ཚུལ་ད་དེ་འདྲའི་འདྲ་བོ་དེ་འདྲའི་གནས་ཚུལ་དེ་འདྲའི་མང་པོ་ཞིག་རྒྱ་གར་ནང་ལ་ཡོང་བསྡད་ཀྱི་ཡོད་རེད་རྣམ་པ་ཚོ་ར། དེ་དང་འབྲེལ་བའི་ཐོག་ནས་འདི་ཅིག་རྒྱ་གར་གྱི་ད་ཅིག་གསར་ཁང་དང་དེ་བ་ལ་ཧིན་དུ་དང་ཁ་ཆེ་དང་དེ་འདྲའི་གི་ཐོག་ནས་ད་འོས་བསྡུ་སླེབས་ཡོང་དུས་སྐབས་ལ་ཨ་ནི་ཧིན་དུ་དང་ཁ་ཆེ་གི་སྐད་ཆ་དེ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་ཡོང་གི་རེད། ཨ་ནི་དེ་བ་ལ་བི་ཇེ་པི་གི་སྤྱི་འཐུས་ཡིན་ན་རེད། ཀོང་རེས་ཀྱི་སྤྱི་འཐུས་ཡིན་ན་རེད། ད་དེ་འདྲའི་ནང་ལོགས་ཨ་ནི་ཁ་བདེ་མ་ཚོར་ན་ང་ཚོ་སྤྱི་ཚོགས་ནང་ལ་ཡོང་གི་ཡོད་པ་ཁ་བདེ་མ་ཚོར་འདྲ་མི་འདྲ་བཤད་མཁན་དེ་ནི་འདུག་ འོ་དེ་འདྲའི་འདྲ་བོ་དེ་འདྲ་ཡོང་གི་རེད། དེ་འདྲའི་གི་ཁ་བདེ་མ་སོང་ནས་བཤད་དུས་ག་ལ་དེ་ཚོ་གསར་འགོད་པ་ཚོ་གི་ཆེན་པོ་འདྲ་བོ་བཟོས། ཨ་ནི་སྤྱི་ཚོགས་ནང་ད་རྙོག་དྲ་མང་པོ་ཡོད་རེད་ཡ། ད་དེ་ཚོ་ག་བ་ཡིན་ན་འགྲོ་སྟངས་འདྲ་བོ་འདྲ་བོ་ཡིན་ས་གཅིག་དེ། ད་དེ་ནས་ད་གཅིག་གནས་ཚུལ་ཅིག་ག་རེ་འདུག་ལབ་ན། ད་ར་ཞོགས་ཀས་ཡར་ལངས་པ་ད་རྒྱ་གར་གི་ད་ལྡི་ལི་ར། ལྡི་ལི་ནང་ལོགས་ལ་ཨ་ནི་ཅིག་གི་ད་བུ་གཅིག་གིས་ཨ་ནི་བུ་མོ་གཅིག་ཁོ་རང་དགའ་རོགས་གཅིག་བསད་པ་མ་ཟད་བསད་ནས་ཨ་ནི་དུམ་བུ་35བཏང་རེད་ཟེར་གནས་ཚུལ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ར། བུ་དེ་ཁ་ཆེ་རེད་ཤག་ཨབ་ཏབ་ལབ་ཀྱི་འདུག་བུ་མོ་དེ་མིང་ལ་ཤ་ར་དཱ་ལབ་ཀྱི་འདུག་ཤ་ར་དཱ་ཟེར་ན་ཧིན་དུ་རང་རེད། གང་ལྟར། དེ་ཐུབ་བསྟན་སྐལ་བཟང་ལགས་ཀྱི་དྲི་བ་ཞིག་འདུག་འདི་ངས་རྣམ་པ་ཚོ་རྗེས་ལ་ཞུས། ད་ལྟ་ཉིད་ལ་ངས་དེ་ཚོ་བཤད་ཀྱི་ཡིན་ར། འདི་བཤད་ཚར་བའི་རྗེས་ལ་ང་རང་ཚོ་ད་བོད་པའི་ང་རང་ཚོ་ནང་སྒོ་སྐད་ཆ་དང་ཉིད་འགོ་བཙུགས་དགོས་ར། དེ་ཚོ་སླེབས་ཡོང་དགོས་ར། སོང་ཙང་ལྡི་ལི་ལ་གནས་ཚུལ་དེ་འདྲ་ཞིག་བྱུང་ཤག་དེ་སོ་སོ་ད་ར་ཞོགས་ཀས་ཡར་ལངས་པ་དང་གནས་ཚུལ་དེ་མཐོང་སོང་། རྩ་བའི་ད་ང་ནམ་རྒྱུན་ནས་ཀ་རའིམ་ལབ་ཀྱི་ར། ང་ཚོ་མི་གསོད་ལག་དམར་བ་དང་རྐུན་མ་དང་དེ་འདྲས་ཀྱི་སྒྲུང་འདྲ་བོ་ད་ངས་བརྒྱ་ཕྲག་ཁ་ཤས་ཤིག་ངས་ཉན་ཚར་ཡོད་རེད། ནས་ད་ད་ལ་ཞོགས་ཀས་གནས་ཚུལ་དེ་ཏོག་ཙམ་མ་འདྲ་བ་ཞིག་ད་ག་རེ་ཟེར་ན། ཕོ་གསར་ཅིག་གིས་མོ་གསར་ཅིག་ལབ་ཀྱི་ར། བུ་ལོ་ཆུང་ཆུང་རེད་ཤག་བུ་དེ་ལོ་ཕལ་ཆེར་25ཙམ་འགྲོ་ཡིན་ས། བུ་མོ་དེ་ལོ་25ཙམ་འགྲོ་རེད་ཤག་གང་ལྟར་བུ་དེ་ཡིས་བུ་མོ་དེ་ད་བསད་པ་མ་ཟད་བསད་པ་རེད་དེ། བསད་པ་མ་ཟད་ས་དུམ་བུ་35ཨ་ནི་དེ་འདྲས་བཏང་བྱས། དུམ་བུ་35དང་དུམ་བུ་35དེ་ཡང་ནི་འགྱིག་ཤོག་རེ་རེའི་ནང་ལ་བླུགས། འགྱིག་ཤོག་རེ་རེ་དེ་ཡིན་པ་ཡིན་ན་ཡང་ནི་མཚན་རེ་རེ་ལ་ཡ། མཚན་རེ་རེ་ལ་ནི་དུམ་བུ་རེ་རེ་ཁོང་གིས་ལྡི་ལི་གི་ད་ཅིག་ས་ཆ་འདྲ་མི་འདྲ་ལ་གཡུག་བྱས་ཡོད། བཀྲམ་འགྲོ། འོ་དེ་འདྲའི་གི་ད་ཞེད་སྣང་ཚ་བའི་ཞེད་སྣང་ཚ་བོ་ད་ཞེད་སྣང་དང་ཞེད་སྣང་རེད། ཨ་ནི་ཤིན་ཏུ་ད་ང་ཚོ་ཁ་ལ་བོད་སྐད་ཐོག་ལ་ཞུ་བ་ནི་ཤིན་ཏུ་ཐ་ཤལ་བའི་མ་རུངས་པའི་བྱ་སྤྱོད་ལབ་པ་ར། མ་རུངས་པའི་བྱ་སྤྱོད་བསམ་རྒྱུ་དྲན་རྒྱུ་མེད་པ་ད་ལས་རྒྱུ་འབྲས་ལ་མ་བརྩི་བ་ད་ག་རེ་ལབ་པ་ར། ད་དེ་ཚོ་ར་འགྲོ་བ་མི་ཡི་ད་ཆེས་ཤིན་ཏུ་ད་འདི་ར་ཐ་ཤལ་གྱི་ད་བྱ་སྤྱོད་ཆགས་ཡོང་དེ་འདྲའི་གི་གནས་ཚུལ་ཞིག་འདུག་དེ་ཡང་ཨ་ནི་ཅིག་བུ་དེ་དང་ཅིག་དང་བུ་དེ་ཁ་ཆེ་བྱས་བུ་མོ་དེ་ཧིན་དུ་འདྲ་བོ་བྱས། ཁོ་རང་གཉིས་ད་ཅིག་ལོ་ཁ་ཤས་སྔོན་ལ་བམ་པེ་ལ་དགའ་བོ་འདྲ་བོ་ཆགས། དེ་ནས་ཕ་མས་ཁ་ལ་མ་ཉན། ད་ཕ་མ་ཡིན་ཚོ་ད་ཅིག་རྒྱ་གར་ནང་ལ་ཧིན་དུ་དང་ཁ་ཆེ་དགའ་བོ་འདྲ་བོ་ཆགས་པ་ཡིན་ན་ཕ་མ་ཚང་མ་ལ་སེམས་ཁྲལ་ཡོང་གི་ཡོད་རེད། ད་གང་ལྟར་འདི་དཔེ་རྒྱ་གར་ནང་གནས་ཚུལ་ཆེན་པོ་རེད་ར། ད་འདི་གནས་ཚུལ་ཆེན་པོ་རེད་ལབ་དགོས་དོན་དེ་ག་རེ་ཟེར་ན། རྒྱ་གར་ནང་ལ་ག་རེ་ཡོད་རེད་ལབ་པ་ཡིན་ན། ཁ་ཆེའི་བུ་ཁ་ཤས་ཅིག་གིས་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན། ཨ་ནི་མིང་འགྱུར་བ་བཏང་། ཧིན་དུ་གི་མིང་དེ་བཏགས། ཨ་ནི་ཧིན་དུ་བུ་མོ་ཚོ་དགའ་བོ་བྱེད། དགའ་བོ་བྱས་ཆང་ས་རྒྱག་ཚར་བའི་རྗེས་ལ་ཧིན་དུ་བུ་མོ་དེ་ཁ་ཆེ་ལ་ཚུར་བསྒྱུར། འོ་འདི་འདྲའི་གི་རྒྱ་གར་ནང་ལ་གནས་ཚུལ་འདི་འདྲ་དཔེ་མང་པོ་བྱུང་ཡོད་རེད། རྒྱ་གར་ནང་ལ་དེ་འདྲ་ལབ་ཇི་ཧཱད་ལབ་ཀྱི་ར། འོ་འདི་བྱུང་ཡོད། ད་ཕྱིས་སུ་རྒྱ་གར་ནང་ལ་འདི་དཔེ་དམ་དྲག་བྱེད་ཀྱི་རེད་ཡ། ཧིན་དུ་བུ་ཅིག་དང་ད་གང་ལྟར་ཧིན་དུ་གི་བུ་མོ་ཡིན་ན་རེད། ཧིན་དུ་བུ་ཡིན་ན་རེད། ཡང་བུ་མོ་དེ་ཁ་ཆེ་ཡིན་ན་རེད། ག་རེ་དེ་འདྲའི་གི་དགའ་བོ་བྱེད་པ་ནི་དཔེ་ཉེན་ཁ་ཆེན་པོ་བརྩི་གི་ཡོད་རེད། ད་ད་ལྟ་དེ་གནས་ཚུལ་དེ་འདྲ་རེད། ཁོ་རང་གཉིས་ད་གང་ལྟར་དགའ་བོ་ཆགས་བྱས་ནི་དགའ་བོ་ཆགས་ཡོད་ནི་ཕ་མ་ཁ་ལ་མ་ཉན། ཕ་མ་གིས་ད་དོགས་པ་འདྲ་བོ་བྱེད་བསྡད་ཀྱི་ཡོད་དུས་ནི་ཁོ་རང་གཉིས་ཕ་མ་ཁ་ལ་མ་ཉན་པར་ལྡི་ལི་ནས་བམ་པེ་ལ་བྲོས། བམ་པེ་ལ་ཆང་ས་འདྲ་བོ་ཆང་ས་ཟེར་ན་ད་དེང་སང་ལིབ་ཨིན་ལབ་ཤག་ད་ལིབ་ཨིན་ལབ་དུས་སྐབས་ལ་ད་མཉམ་དུ་བསྡད་ཤག་ད་འོ་འདི་བསྡད། ཆང་ས་མ་བརྒྱབ་པ་བྱས་མཉམ་དུ་བསྡད། དེ་འདྲའི་གི་ཡུན་རིང་པོ་ཞིག་བསྡད་ཤག་ཨ་ནི་ཡུན་རིང་པོ་ཞིག་བསྡད། ཨ་ནི་ཁོང་ཚོ་ཚུར་བམ་པེ་ལ་ག་རེ་རེད་མ་འགྲིག་པ་ནི་ཚུར་ལྡི་ལི་ལ་ཡང་བསྐྱར་ཚུར་ལོག་སླེབས་ཀྱི་ད། ལྡི་ལི་ལ་ཚུར་ལོག་སླེབས། ལྡི་ལི་ལ་ལས་ཀ་འདྲ་བོ་བྱས། ཁོ་རང་གཉིས་སྐད་སྤྱིར་བཏང་ཁོ་རང་གཉིས་ནང་ཁུལ་ལ་ནམ་རྒྱུན་ནས་འཁྲུག་པ་འདྲ་བོ་དེ་མང་པོ་ཤོར་གྱི་ཡོད་ས་རེད། ད་གང་ལྟར་བཟའ་ཚང་འཁྲུག་པ་ཡིན་ན་གང་ལྟར་ད་དེ་འདྲ་ཤོར་གྱི་ཡོད་དུས་ཨ་ནི་ད་ཁོ་དེ་འདྲ་ཡོངས་གྲགས་འགྲོ་རྒྱུ་ར། ཡིན་ན་པ་ཕ་ཨ་མ་གིས་བུ་མོ་དེ་ལ་ག་དུས་འབྲེལ་བ་བྱས་པ་ཡིན་ན་བུ་མོ་དེ་ཡར་རྒྱག་ཡོད་ས་མ་ཁ་པར་མ་རྒྱག་དེ་འདྲ་བྱེད་ཀྱི་ཡིན་པ་ཡིན་ན། ད་བུ་མོ་དེ་དེང་སང་སྤྱི་ཚོགས་དྲ་རྒྱ་འཁྲུག་པོ་ཡིན་དུས་ཨ་ནི་བུ་མོ་དེ་སྤྱི་ཚོགས་དྲ་རྒྱ་ལ་ནམ་རྒྱུན་སླེབས་བསྡད་ཀྱི་ཡོད་ས་རེད། ཨ་ནི་བུ་དེ་གི་ཁ་ལ་བ་ད་པ་ཕ་ཨ་མ་ཚོ་ཡིན་པ་ཡིན་ན་བུ་མོ་དེ་གི་སྤྱི་ཚོགས་དྲ་རྒྱ་ལ་ལྟ་ལྟ་བྱས་ད་མོ་བདེ་བོ་རེད་ཤག་ཧ་གོ་འགྲོ་གི་ར། ཡ་ཞེ་དྲག་རྒྱག་གི་ཡོད་ས། ད་གང་ལྟར་ད་དེ་འདྲའི་འདོད་པ་ཁེངས་པ་བྱེད་ཀྱི་ཡོད་ས། གང་ཅི་བུ་མོ་དེ་པ་ཕ་ཨ་མ་ཡར་རྒྱག་གི་ཡོད་མ་རེད། ཨ་ནི་ད་ག་ནས་ཨ་ནི་སྤྱི་ཟླ་5པའི་གི་ཕྱི་ཚེས་18ལ་དེ་ར། ཕྱི་ཚེས་18དགོང་དག་དེ་ལ་ཨ་ནི་བུ་དང་བུ་མོ་གཉིས་དེ་འཁྲུག་པ་འདྲ་བོ་ཤོར། མཚན་ལ་འཁྲུག་པ་འདྲ་བོ་ཤོར་ཡིན་ས། འཁྲུག་པ་ཤོར་དུས་སྐབས་ལ་ཨ་ནི་བུ་དེ་གིས་ད་ཁ་ལོ་འཁྲུག་པ་འདྲ་བོ་ཤོར་ཡིན་ས། འཁྲུག་པ་ཤོར་ན་ཨ་ནི་བུ་དེ་གིས་བུ་མོ་དེ་བསད་དོ། བུ་དེས་བུ་མོ་བསད། ཨ་ནི་ད་བསད་ཚར་བའི་རྗེས་ལ་ཨ་ནི་བུ་དེ་གིས་བུ་མོ་དེ་མཚན་ལ་བསད། ཨ་ནི་བུ་དེ་ད་ག་རང་ད་གཉིད་ཁུག་དེ་ཡིན་ས། གང་ལྟར་བསད། གཉིད་ཁུག་དེ་ནི་སང་ཉིན་དེ་ལ་ཁོ་ཡར་ལངས་བྱས་ནས་ཁོ་རང་གིས་ཕར་ལྡི་ལི་ལ་ཡ་ཚོང་ཁང་དེ་འདྲ་ཅིག་ཚོང་ཁང་གཅིག་གི་ནང་ནས་འཁྱག་སྒམ་ཡོད་ར། ང་ཚོ་གྲང་གློག་ཚོང་ཁང་གཅིག་གི་ནང་ནས་གྲང་གློག་ཉོས། ཚོང་ཁང་གཅིག་གི་ས་ནས་གྲི་ཉོས། ཚོང་ཁང་གཅིག་གི་ས་ནས་ཨ་ནི་འདི་ཡོད་འགྱིག་ཤོག་ཉོས། ཚོང་ཁང་གཅིག་གི་ས་ནས་ང་ཚོ་པར་ཕིམ་ལབ་ཀྱི་འདུག་དྲི་ཞིམ་བྱུག་པ། འོ་འདི་ནས་ཉོས། ད་གང་ལྟར་འདི་འདྲའི་ཅ་ལག་འདི་ནས་ཉོས། ཁོ་རང་ནང་ལ་སླེབས། ནང་ལ་སླེབས་ནས་བུ་མོ་དེ་དུམ་བུ་35ལ་ཁྲུས་ཁང་ནང་ལ་འཁྱེར། ད་རོ་ལབ་འོ་ར། རོ་དེ་ཁྲུས་ཁང་ནང་ལ་འཁྱེར། དུམ་བུ་35ལ་བཏང་། དུམ་བུ་35ནས་འགྱིག་ཤོག་ནང་བླུགས། འགྱིག་ཤོག་གང་ག་ཡོད་པ་ད་གྲང་གློག་ནང་ལ་བླུགས། ད་གྲང་གློག་ནང་ལ་ཁ་ལག་དང་འོ་མ་དང་ཚང་མ་ཡོད་ར། འོ་དེ་འདྲའི་བླུགས་གནས་ཚུལ་དེ་འདྲ་བྱུང་ཤག་ར། དེ་གནས་ཚུལ་དེ་ནི་སྤྱི་ཟླ་5པའི་གི་ཕྱི་ཚེས་18དགོང་དག་བསད་ར། ད་དེ་ནས་མར་ཕྱི་ཚེས་18ནས་20 30 སྤྱི་ཟླ་6པ། སྤྱི་ཟླ་6པའི་གི་ཏ་རིག་5བར་དུ་ཧ་གོ་ཡོད་ས་མ་རེད། དེ་ཧ་མ་གོ་ཡོད་དུས་ད་ རྗེས་ལ་གྲོགས་པོ་དེ་འདྲའི་བརྒྱུད་ནས་ཧ་གོ་ཡ། གྲོགས་པོ་ཚོ་ནམ་རྒྱུན་བུ་མོ་དེ་མཉམ་དུ་ད་གྲོགས་པོ་དེ་འདྲའི་ཡོད་ས་ར། ཁོ་རང་ཚོ་ཉི་མ་གཉིས་གསུམ་ནང་ལ་ཁ་པར་བཏང་རེས་བྱས་དེ་འདྲ་བྱེད་ཀྱི་ཡོད་ས་རེད། ཨ་ནི་གྲོགས་པོ་དེ་ཚོ་ཁ་པར་ག་ཚོད་བཏང་ན་བཀྱག་གི་ཡོད་ས་མ་རེད། པ་ཕ་མ་ཚོ་ཁ་པར་བཏང་ན་བཀྱག་གི་ཡོད། ཨ་ནི་གྲོགས་པོ་ཚོ་དོགས་པ་ཟ་བྱས། བུ་མོ་དེའི་སྤུན་ཀྱག་ལ་ལབ་ཡིན་ས་ར། ཨ་ནི་ཁྱེད་རང་གི་སྤུན་ཀྱག་བུ་མོ་དེ་གོ་ཡ་ཚོར་ཡ་མི་འདུག་ང་ཚོ་ནམ་རྒྱུན་ཡིན་ན་ཉི་མ་གཉིས་གཉིས་སྐད་ཆ་ཡིན་ཤེས་ཀྱི། ད་ང་ཚོ་སྐད་ཆ་མ་བཤད་ཡུན་རིང་པོ་ཞེ་པོ་འགྲོ་འདུག་ཁ་པར་ཁྱོན་ནས་བཀྱག་གི་མི་འདུག་འགྲོ་ལབ་ཡིན་ཟེར། འདི་ལབ་དུས་སྐབས་ལ་ཨ་ནི་ཁོང་ཚོ་དོགས་པ་ཟ་བྱས་ཉེན་རྟོག་པ་ལ་རྩིས་སྤྲད། ཨ་ནི་ཉེན་རྟོག་པས་ཀྱིས་ད་དེ་བུ་དེ་རྩ་ལ་འགྲོ་ཡིན་ཟེར་ར། ཟེར་གྱིན་དེ་རྩ་ལ་འགྲོ་དུས་སྐབས་ལ་ཨ་ནི་བུ་དེ་གིས་ལབ་ཡིན་ན། སྤྱི་ཟླ་5་པའི་གི་ད་ལྟ་18་དགོང་དག་ཟེར་ར། 18་ཀྱི་དེ་ནས་ཁོ་གཉིས་འཁྲུག་པ་ཤོར། འཁྲུག་པ་ཤོར་ནས་མོ་བམ་པེ་ལ་འགྲོ། བམ་པེ་ས་མོམ་པེ་ས་དེ་ལ་འགྲོ་གི་ཡིན་ན་འགྲོ་སོང་། དེ་ནས་ཁྱོན་ནས་སླེབས་མ་སོང་ལབ་ཡིན་ཟེར་ར། ད་ཡིན་པ་ཡིན་ནའི་ཨ་ནི་གལ་སྲིད་མ་སླེབས་པ་ཡིན་ན་དངོས་གནས་དགའ་བོ་ཞིག་ཡིན་པ་ན་ཁ་པར་བཏང་དགོས་ར། ཁ་པར་སྔོག་དུས་སྐབས་ལ་ཁ་པར་ནང་ལ་ཁོ་ཡི་བུ་མོ་ལ་ཁ་པར་བཏང་བའི་གནས་ཚུལ་ཅིག་ཡོད་ས་མ་རེད། རི་ཀོཌ་ལ་ཡོད་ར། བརྙན་ཐུང་ཅིག་མི་འདུག་དེ་མེད་པ་ཡིན་པ་སོང་ཙང་ཨ་ནི་ཉེན་རྟོག་པ་ཁོ་ལ་དོགས་པ་ཟ། ཁོ་ཉེན་རྟོག་པའི་ལས་ཁུངས་ལ་ཚུར་ཁྲིད། ཉེན་རྟོག་པས་དྲི་ཞིབ་བྱེད་ད། ད་དང་པོ་ད་ལབ་གི་མ་ར། རྒྱུ་མཚན་འདྲ་མི་འདྲ་འདི་ནས་བཤད་བསྡད་ཀྱི་ཡོད་ས་རེད། ཁྱོད་ཁ་པར་ག་ཅིག་བཏང་མེད། ད་ཁྱེད་རང་དངོས་གནས་དགའ་བོ་ཡིན་ན་ཁྱེད་གཉིས་ཁ་པར་བཏང་རེས་བྱེད་དགོས་རེད། ཁ་པར་བཏང་སྐད་ཆ་དྲིས་དགོས་རེད། ཨ་ནི་རྒྱུ་མཚན་ནི་ཆང་ས་རྒྱག་པའི་དོན་དག་ལ་ཡིན་ས་རེད། བུ་མོ་དེ་གིས་ཆང་ས་རྒྱག་པ་ལ་བུ་དེས་ཆང་ས་རྒྱག་གི་མེད་ན་དེ་འདྲའི་རྙོག་དྲ་ཡོང་གི་ཡོད་ས། མཐའ་མ་མཐའ་མ་དེ་ད་གང་ལྟར་ཉེན་རྟོག་པས་ཀྱིས་ད་ཉེན་རྟོག་པས་དྲི་བ་དྲིས་དུས་རྩིས་སྟངས་འདྲ་མི་འདྲ་རེད། ཨ་ནི་ཁོ་རང་ཁ་ནས་ཐོན་འདུག་འོ་དེ་འདྲ་ཟེར་གཏུབ་དེ་འདྲ་དེ་འདྲ་ཕྱིན་ཡིན། ད་ཚང་མ་ཉེན་རྟོག་གིས་ད་ཁོ་གྲང་གློག་ཉོས་ཡོད་ན། ད་གྲང་གློག་ཉོ་ས་ཚོང་ཁང་ནང་ལ་ཁྲིད་བྱས་ཨ་ནི་གྲང་གློག་ཉོས་འདུག་མི་འདུག་ཚང་མ་ལྟ་དང་དེ་ཐག་ཆོད་ཤག་དེ་ནས་གྲི་ཉོ་ས་ཚོང་ཁང་ནང་ལ་ཁྲིད་བྱས་དེ་ཐག་ཆོད་ཤག་འགྱིག་ཤོག་ཉོ་ས་ཚོང་ཁང་ནང་ལ་ཁྲིད་ཚང་མ་ཐག་ཆོད། ད་ད་ལྟ་གང་ལྟར་ད་ད་ལྟ་ཉེན་རྟོག་པས་ད་ཁོ་གི་ཤ་དེ་ཚོ་དུམ་བུ་35་དང་ནི་ལྡི་ལི་གི་ད་མཚན་ཆུ་ཚོད་2་པ་ལ་ཁོ་ཡར་ལངས་བྱས་སེ་ག་ལ་ཁྲིད་བྱས། དེ་ཚོ་འཐོར་སྐྱོན་གཡུག་ག་འགྲོ་དགོས་ཟེར་ལ། ད་ཁོ་ཚོ་ཚང་མ་འཚོལ་ག་འགྲོ་གི་ར། ད་ཟླ་བ་6་འགྲོ་གི་ད། ད་ཤ་འཐོར་སྐྱོན་ཚོ་ཡོད་མེད་མི་ཤེས། གལ་སྲིད་ད་ཡོད་ན་ནི་ཡག་པོ་ར། མེད་ན་ནི་ད་ལྕགས་སྲིན་པོ་ར། ད་གང་ལྟར་དེ་ཚོ་ཚང་མ་འཚོལ་ནས་ཉེན་རྟོག་པས་ཐ་མ་ཁྲིམས་ཁང་སླེབས་དུས་སྐབས་ལ་ཉེན་རྟོག་པས་ཁྲིམས་ཁང་ལ་རྩིས་སྤྲད་དགོས་ར། སོང་ཙང་ད་ཁྲིམས་ཁང་ལ་ད་འགྲོ་བ་དང་གཞི་ནས་འགྲོ་བ་ར། གནས་ཚུལ་དང་པོ་གཞི་ནས་ཧ་གོ་ཤག་འོ་འདི་ད་རྒྱ་གར་ནང་གི་གནས་ཚུལ་ད་ར་ཤོག་གི་ཡན་ལག་གལ་ཆེ་ཅིག་འདི་རེད། ད་ཉིན།